ཨེ་ད་ཁུར་ཟིམ་ལི་མེད་ཅི་ཟ་རྒྱུ། མི་དགོས། ཨེ་ཁྱི་ངོ་མ་ཟ་རྒྱུ་ནས། ཨ་ལ་ཁྱི་མི་ཟ་ཟིན་ནམ་ནས། ཁྱོད་ཆི་མོ་ཞིག་ལ་དྲང་མོ་ཟིག་སྤྲད། ཁྱེད་ང་ཟ་གི་འཇུག་ན་འདོད་ན་ཐད་ཀར་དུ་ང་ཤི་ན་ཏྲ་ཏྲ་མོ་དགོས་མི་དགོས་དྲི་བྱེད་གོ་ནོ། དགོས་མི་དགོས་དྲིས་ན་ངས་མི་དགོས་ལས་སོ། ཁྱེད་ཁྱོད་མི་དགོས་ཟིན་ནམ་ནས། དེ་ག་ད་ངས་སུས་བཏང་ཡ་འོ། ཞི་མོ་ཁྱི་མི་དགོས་སྐུ་དྲི་དགོས་སྐུ་ནི་རེད། དེ་ན་ད་ལྷག་མ་ན་ཤུགས་ད་ཁྱེད་འདི་ཟ་རྒྱུ། ད་ཅི་སུ། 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 ཤི་ན་མི་ཟ་ཟེར། མ་ཤི་ན་ཟ་ཟེར། འགྱོ། མི་དགོས། དེ་ན་ཁྱོད་འཇམ་ཁྱི་དགོས། མི་དགོས། མི་དགོས་ཟེར་ཁོ། འགྱོ། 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 ད་ཕྱི་རོ། འགྱོ། 哎呦我的妈！